རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གི་ལེ་ཚན་འདིའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་ངག་དབང་འོད་འབར་ལགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་གཉིས། རྣམ་པ་གཉིས་གདན་ཞུས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོ་དང་སྟབས་བསྟུན་བྱས། བོད་ཕྱི་ནང་གཉིས་ཀྱི་ནང་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་སྐོར་ལ་ཁོང་རྣམ་པ་གཉིས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་དེ་རྒན་ངག་དབང་འོད་འབར་ལགས་ཆགས་འདུག་རྒན་ངག་དབང་འོད་འབར་ལགས་རུ་ཆ་མཚོན་པ་ན་ད་དེ་སྔ་བོད་ལ་བཞུགས་པའི་སྐབས་སུ་ཨ་ནི་གསུམ་བཅུའི་དུས་དྲན་ནང་ལོགས་ཏུ་མཉམ་ཞུགས་གནང་མྱོང་མཁན་ཅིག་ཆགས་ཡོད་རེད། དེ་དུས་ཨ་ནི་རྒྱ་ནག་གཞུང་གི་དམ་དྲག་ཡིན་ན་ག་རེ་བྱེད་དགོས་རེད། ཡང་སྐབས་དེ་དུས་ཀྱི་ཡང་བོད་མི་ཚོའི་གི་བསམ་བློ་ཅིག་ཡོད་ར། དེ་ག་འདྲ་རུ་ཅིག་ཡོད་རེད། དེ་མྱོང་བ་ཅིག་གསུང་རོགས་གནང་ཞུ། ད་ང་ཚོའི་མི་ཐོག་ནས་མར་བརྩིས་པ་ཡིན་ན་ད་སྐད་འབོད་བྱེད་ཡ་དེ་89གི་9 པའི་27ནས་མར་ད་མི་རབས་གསར་པའི་འཐབ་རྩོད་རེད་བ། ད་གཞོན་སྐྱེས་ཀྱི་འཐབ་རྩོད། རྒྱ་ནག་ཁོ་རང་ཚོས་སྐད་ཆ་བཤད་སྟངས་བྱས་ན་དར་ཆ་དམར་པོའི་འོག་ལ་འཚར་ལོངས་བྱས་འདུག་ཀྱོག་ཟེར་ལབ་པ་རེད། སྔོན་མ་ང་ཚོ་ནས་ཁྱོད་ཚོ་དར་དམར་འོག་ལ་སྐྱེས་ཀྱོག་སྤུ་གུ་གཅིག་གི་གུང་ཁྲན་ཏང་ལ་ག་རེ་བྱས་ནས་རྒྱབ་གཏོད་བྱེད་ཀྱི་ཡོད་ཟེར་ལབ་པ་ཡོད་རེད། ད་ག་ན་ད་མི་རབས་མ་སོང་ནས་དེ་ཆགས་བསྡད་ཡོད་རེད། ད་རྩ་བའི་ང་རང་ཚོས་ད་དཔེར་ན་དེ་རིང་གི་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་59གི་ད་སྤྱི་ཟླ་3 པའི་ཚེས་པ་10ལ། ད་ལྷ་ས་ལ་ཁུལ་ལ་ཡོད་བསྡད་ཀྱོག་གི་ད་ལྷ་སའི་མི་མང་དང་ཨ་ནི་ད་ག་ན་མདོ་དབུས་ཁམས་གསུམ་གྱི་མི་ད་ཡོད་བསྡད་པ་དེ་གས་ཀྱིས་ནོར་བུ་གླིང་ག་ལ་སྐུ་མདུན་སྐུ་ཕྱྭ་ལ་སྲུང་སྐྱོབ་དང་འབྲེལ་ནས་ཨ་ནི་སྐད་འབོད་བྱས་བྱས། ཨ་ནི་3 པའི་ཚེས་པ་12ལ་ཡ་ཨ་ནི་ད་ལྟ་ཨ་རིར་བཞུགས་བསྡད་ཀྱི་ཨ་མ་ཀུན་བཟང་ལགས་དང་ཁོང་རྣམ་ཚོ་གྲས་ཀྱི་བོད་མི་12ཀྱིས་སྣེ་ཁྲིད་པའི་འོག་ནས་ཨ་ནི་བོད་མིའི་སྒེར་ལངས་ཟེར་དེ་འགོ་བཙུགས་རེད་བ། ད་དེ་འགོ་བཙུགས་ནས། ད་དེའི་རྗེས་ནས་མར་བྱས་བྱས་ཅིག་གི་རིག་གནས་གསར་བརྗེའི་དུས་ཚོད་དང་ད་དེ་ནས་མར་བྱས་བྱས་དུས་རིམ་དེའི་ནང་ལོགས་ལ་59ནས་87བར་དུས་ཚོད་དེའི་ནང་ལོགས་ལ་ཡང་རིག་གནས་གསར་བརྗེའི་དུས་ཚོད་ནང་ལོགས་སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་ལ་སོགས་པ་ཁོང་རྣམ་ཚོ་གིས་ཡང་སྐད་འབོད་བརྒྱབ་པའི་གི་ད་གང་ལྟར་འཐབ་རྩོད་བྱས་པའི་གི་བརྒྱུད་རིམ་ཅིག་ཡོད་རེད་བ། ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཆ་བཞག་པ་ཡིན་ན་ད་དེ་ནས་མར་བྱས་བྱས་2008་87གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ལ་ཆ་ན་ད་ད་ལྟ་ཞུས་པ་ནང་བཞིན་རེད། 9 པའི་27ནས་མར་བྱས་བྱས་ཨ་ནི་10 པའི་ཚེས་པ་1ད་དེ་ནས་མར་བྱས་བྱས་འགོ་བཙུགས་ཡོང་དུས། ཐག་ཉེ་ས་ལ་ཆ་བཞག་པ་ཡིན་ན་དཔེར་ན་97བར་དུ་ཆ་བཞག་པ་ཡིན་ན་87ནས་97བར་དུ་གི་མི་རབས་གསར་པའི་འཐབ་རྩོད་ཀྱི་དུས་རབས་གཅིག 97ནས་2008བར་དུ་གི་མི་རབས་གསར་པའི་འཐབ་རྩོད་གཅིག་བྱས་བྱས་ད་རྒྱུན་འདྲ་བོ་ཆ་བཞག་ན་ངས་ནམ་རྒྱུན་དབྱེ་ཞིབ་དབྱེ་བ་འདྲ་བོ་བྱེད་དུས་ག་ལ་འཐབ་རྩོད་ཀྱི་རྒྱུན་རིམ་པ་བཞི་ལ་དབྱེ་བ་འབྱེད་ཀྱི་ཡོད། 59། རྒྱ་ནག་གཞུང་ཁོ་རང་ཚོ་བྱས་པ་ཡིན་ན་རིག་གནས་གསར་བརྗེ། ཨ་ནི་མི་རབས་གསར་པའི་གི་འཐབ་རྩོད་དེ་ནང་ལ་ཡ་ཨ་ནི་དུས་མཚམས་འདྲ་བོ་ཞིག་གཉིས། 87ནས་97། 97ནས་2008། ད་2008ནས་ད་ལྟ་བར་དུ་གཅིག་ཡང་དུས་རབས་སྡེ་ཚན་འདྲ་མ་སོང་གཅིག་འགྲོ་བཞིན་པ་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ག་ལ་དངོས་སུ་བོད་ནང་ལོགས་ལ་ཡ་ང་ཡོད་པའི་སྐབས་ལ་གསུམ་བཅུའི་དུས་དྲན་3 པའི་ཚེས་པ་10རང་ད་སྐད་འབོད་བརྒྱབ་པ་དེ་ངས་དྲན་གྱི་མི་འདུག་ཡིན་ནའང་3 པའི་ཚེས་པ་5ལ། 88་3 པའི་ཚེས་པ་5། 89་3 པའི་ཚེས་པ་5། ག་རེ་ཟེར་ན་3 པའི་ཚེས་པ་10ལ་སྐད་འབོད་བརྒྱབ་མ་ཐུབ་ཡ་རེད། དེའི་སྐབས་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་གཞུང་ཁོ་རང་ཚོས། ད་ལྟ་རྒན་ལགས་ཀྱིས་3 པའི་5ལ་ད་ནས་ཅིག་ད་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་དེ་འདྲ་གསུངས་གནང་སོང་། དེ་དུས་ཡང་སྐབས་དེ་དུས་ཀྱི་ཡང་མི་མང་མཉམ་ཞུགས་གནང་མཁན་ཁྲོད་ལ་ཡང་ཁོ་རང་ཚོ་གི་ལ་བསམ་བློ་རོ་དང་དེ་འདྲས་ཅིག་ག་རེ་རོ་བྱས་ནས་དེ་རྒན་ལགས། ད་མི་མང་ཚོ་གི་བསམ་བློའི་སྐབས་དེ་དུས་ཀྱི་ང་ཚོ་ཕ་གིར་བསྡད་དུས་ག་ལ་ཁྱེད་ད་འགྲོ་བསྡད་ཀྱི་ཡོད་རེད། སྐད་རྒྱག་དགོས་རེད། རྡོག་རྩ་གཅིག་སྒྲིལ་རེད། འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བསམ་བློ་བཏང་ཡོང་དུས་ག་ལ་མི་དེ་ཚོའི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་ལ་བལྟས་ན་དཔེ་དེ་བློ་ཡུལ་ལ་མ་ཤོང་བའི་བཟོ་འདྲ་ཞིག་དྲན་གྱི་འདུག་རྡོག་རྡོག་སྒྲིལ་པོ། ཨ་ནི་འགོ་ཁྲིད་མཁན་དེ་ཡིན་ཟེར་མཁན་ཡོད་མ་རེད། དེ་ལ་ཡིན་ནའང་རྡོག་སྒྲིལ་པོ། སྣེ་ཁྲིད་པོ། ཆུ་སྤྲད་མཁན་གྱིས་ཆུ། རྡོ་དཀྲུག་མཁན་གྱིས་རྡོ། སྐད་འབོད་རྒྱབ་མཁན་གྱིས་སྐད་འབོད། བཙོན་ཁང་ལ་ཚུད་པ་ཡིན་ན་ལམ་སང་ཡི་གེ་རྦད་དེ་ཅིག་སྐོར་ར་རྒྱག་པ། བཙོན་ཁང་ག་པར་ཡིན་མིན་ལྟ་ག་འགྲོ་མཁན། མེ་མདའ་བརྒྱབ་ནས་མི་རྨས་བཞག་ཟེར་ན། དཔེར་ན་ངས་དཔེ་མཚོན་འདྲ་བོ་ཞུས་བཞག་ན། 89་3 པའི་ཚེས་པ་5 6 ཚེས་པ་7ལ་ཡ་བཀའ་རྒྱ་བསྡམ་ཡག་གི་མ་ཆགས་པའི་གོང་ལ་ཡ་ཨ་ནི་དྲག་པོའི་གི་དམག་མི་བཏང་བྱས་ཨ་ནི་མེ་མདའ་རྒྱག་འགོ་བཙུགས་རེད་བ། མེ་མདའ་རྒྱག་པའི་འགོ་བཙུགས་དུས་ང་དེ་དུས་སྨན་རྩིས་ཁང་ལ་ཡོད། སྨན་རྩིས་ཁང་ལ་ནད་པ་དེ་སླེབས་ཚར་བ་དང་མི་སླེབས་ཚར་ཏེ། མི་མང་མི་ཇ་ཆང་ཁྱེར་ནས་ནད་པ་སྐོར་ར་རྒྱབ་མཁན། ཨ་ནི་དེ་ནས་སེ་རའི་སྐུ་ཞབས་སྐལ་བཟང་ཚེ་རིང་མེ་མདའ་ཐེབས་ནས་དཔེ་དེ། དེ་ནས་མར་མེ་མདེའུ་12རེ 13 རེ་ཞིག་ཐེབས་ཡོད་རེད། ང་སྨན་རྩིས་ཁང་སེ་རའི་སྐུ་ཞབས་ཞིག་དང་གཉིས་མི་མང་མི་ང་ལ་སྐུ་ཞབས་ལྟ་ག་ཕྱིན། མི་སྐུ་ཞབས་ལྟ་དུས་ག་ལ་ཨེམ་ཆིས་ཁྲག་འདང་གི་མི་འདུག་ཁྲག་སྤྲད་དགོས་འདུག་ཟེར་ལབ་སོང་། ང་གཉིས་གཉིས་ཁྲག་སྤྲད་ག་འགྲོ་གི་ཡིན་ལབ་བྱས། ཨ་ནི་མི་གས་ཁྲག་བརྟག་དཔྱད་བྱེད་ས་ནས་སྤྲད་ག་འགྲོ་ཡིན། ལྷ་ས་ཨ་ཅག་ལ་དེ་འདྲའི་ལྔ་དྲུག་ཅིག་ཡར་ཡོང་གི་འདུག་སྐུ་ཞབས་ང་ཚོའི་ནད་པ་ག་པར་འདུག་ཟེར། ནད་པ་སྒང་ལ་འདུག་ལབ་ཡིན་པ། ནད་པ་སྒང་ལ་འདུག་ཁང་པ་ཨང་གྲངས་དེ་འདྲ་དེ་འདྲ་ཞིག་ཏུ་འདུག་ལབ། སྐུ་ཞབས་ཁྱེད་གཉིས་ག་པར་འགྲོ་བ་ཟེར། ང་གཉིས་གཉིས་ཁྲག་འདང་གི་མི་འདུག་ཟེར། ཁྲག་སྤྲད་ག་འགྲོ་གི་ལབ་ནས་ཨ་ཅག་ལགས་དེ་གས་བཀའ་བཀྱོན་ཞེ་པོ་བཏང་སོང་གཉིས་ལ། སྐད་འབོད་ཁྱོད་ཚོས་བརྒྱབ། བཙོན་ཁང་ཁྱོད་ཚོས་ཕྱིན། ཁྲག་ཁྱོད་ཚོས་སྤྲད་ན་ཡོང་གི་མ་རེད། ཁྲག་ང་ཚོས་སྤྲད་ཡིན། ཁྱེད་རང་གཉིས་ཡར་ལོག་རྒྱུགས་ཟེར་ལབ་ནས། བས་ཁོ་རང་ཚོས་ད་དེ་འདྲས་རེད། ག་ད་མདོར་བསྡུས་པ་དཔེ་མཚོན་འདྲ་བོ་ཆ་བཞག་ན། ལགས་སེ། ཨ་ནི་ད་ལྟ་བསོད་ནམས་ཚེ་རིང་ལགས་ད་ལྟ་བཀའ་འདྲི་ཞུ་ཡ་དང་པོ་དེ། ད་བསོད་ནམས་ཚེ་རིང་ལགས་ཀྱིས་ད་ལྟ་བོད་མི་ད་ག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་མ་འཛུལ་གོང་དུ་ད་གསུམ་བཅུའི་དུས་དྲན་ནང་ཐེངས་དང་པོ་རུ་དེ་ཐོག་མ་དེ་ག་དུས་རུ་ཅིག་ཡང་མཉམ་ཞུགས་བྱས་ན། སྐབས་དེ་དུས་ཀྱི་ཡང་སོ་སོ་གི་སེམས་ཚོར་ཡིན་ན་རེད། ད་མྱོང་བ་འདྲ་བོ་ཅིག་ག་རེ་རུ་བྱུང་སོང་། ང་འདྲ་བ་ཡིན་ན་གསུམ་བཅུ་དུས་དྲན་ནང་ཐོག་མ་མཉམ་ཞུགས་བྱས་ཏེ་སློབ་གྲྭའི་སྐབས་སུ་ཕལ་ཆེར་འཛིན་གྲྭ་9པ་10པ་དེ་ཨ་ནི་སློབ་གྲྭ་གི་ཅིག་ཕྱི་ལོགས་ལ་ཨ་ནི་ཅིག་མི་མང་གི་མཉམ་དུ་ལ་ཡ་ཁྲོམ་གཞུང་དཀྱིལ་ལ་པ་ལམ་སྦུག་ལ་སུ་ཇཱ་ནས་ཚུར་ཁྲིད་བྱས་དེ་འདྲའི་གི་ངོ་རྒོལ་སྐད་འབོད་བྱེད་པའི་གི་ལས་འགུལ་ཅིག་ཡོད་རེད། དེ་ལ་མཉམ་ཞུགས་བྱས་པའི་སྐབས་སུ་དེ་དུས་ད་སོ་སོ་འདྲ་ཡིན་ན་དྲན་པ་གསོ་དགོས་འདུག་ཅིག་གདོང་པ་གང་ཚ་ནག་པོ་སྣག་ཚ་གི་ནག་པོ་བྲིས། དེ་སྒང་ལ་ཨ་ནི་ཡི་གེ་དཀར་པོ་བྲིས་བྱས་གང་ལྟར་སྐད་འབོད་བྱེད་པ་དེ་གི་པར་ཅིག་ད་ལྟ་སོ་སོ་མཐོང་གི་འདུག་དེ་པར་དེ་མཐོང་ཡོང་དུས་ཙམ་པ་ལ་སོ་སོ་ལ་དཔེ་སེམས་ཤུགས་འཕར་དགོས་ཡ་ཅིག་དང་དངོས་གནས་ཅིག་བློ་སྤོབས་སྐྱེ་དགོས་ཡ་དེ་འདྲའི་གི་ཐོག་ནས་སྐབས་དེ་དུས་མཉམ་ཞུགས་བྱས་ཡོང་དུས་ཙམ་པ་ལ་སོ་སོ་དམིགས་བསལ་དཔེ་ཚོར་བ་དམིགས་བསལ་ཅིག་སླེབས་ཐུབ་ཡ། དེ་ཡང་ཅིག་ཚང་མ་ཐང་ལ་ཐོན་ཅིག་གདངས་གཅིག་གྲགས་ཀྱི་ཐོག་ནས་སྐད་ཅིག་བརྒྱབ་ཡོང་དུས་ཙམ་པ་ལ་དེ་གི་དཔེ་སེམས་གསོ་དམིགས་བསལ་དེ་འདྲའི་ཅིག་དེ་སློབ་གྲྭ་གི་ཐོག་ནས་དང་ཤོས་དེ་རེད། དེ་ནས་ཅིག་2014ལོ་ལ་སོ་སོ་མཐོ་སློབ་འགྲོ་བའི་སྐབས་སུ་ས་གནས་གཞོན་ནུ་ནང་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱུང་། རྒྱུན་ལས་ཆགས། དེ་ནས་མཐོ་སློབ་ལ་ལས་འགུལ་གོ་སྒྲིག་བྱེད་མཁན་གྱི་ཁོངས་སུ་གཏོགས་བྱས་གང་ལྟར་ཨ་ནི་གཞུང་ཚབ་མདུན་ལ་མཆོང་བ་དེ་ཐེངས་མ་དང་པོ་ཅིག་ཡིན། ད་གཞུང་ཚབ་མདུན་ལ་ཅིག་མཆོང་ཡོང་དུས་ཙམ་པ་དེ་ཡང་སོ་སོ་ཨ་ནི་གཞོན་ནུ་གི་ཕྱུ་པ་གོན་བྱས་ཅིག་མཆོང་། དེ་འདྲའི་སྐབས་སུ་སོ་སོ་ལ་རྦད་གཞུང་ཚབ་མདུན་ལ་སླེབས་ཚར་དུས་ཙམ་པ་ལ་སོ་སོ་གི་རྦད་སྐད་ཆ་ཅིག་བཤད་དགོས་བསམ་པ་ཡིན་ན་ད་གང་ལྟར་ཅིག་ཚོར་བ་ལོགས་ཀ་ཅིག་སླེབས་བྱས་སྐད་འགག་བསྡད་ཡ་ལ་སོགས་པ་ད་ག་རེ་བྱེད་ཀྱི་ཡོད་མེད་ཧ་མ་གོ་ཡ། ད་གང་ལྟར་སོ་སོ་གི་སེམས་ནང་ལོགས་ལ་ཅིག་རྒྱལ་ཁབ་དང་མི་རིགས་དང་ད་ཅིག་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་དེ་ལ་ད་ག་རེ་བྱེད་དགོས་ཡོད་མེད་ཅིག་སོ་སོ་ངོས་ནས་ཅིག་ཡོད་རེད་བ། ལ་དེ་ཆེད་ཅིག་མདུན་ལ་མཆོང་རྐྱང་བྱེད་དགོས་ཡ་དེ་འདྲའི་གི་སེམས་ཚོར་དཔེ་དམིགས་བསལ་ཅིག་སྐབས་དེ་དུས་ཙམ་པ་ལ་རྒྱ་གར་ཉེན་རྟོག་པ་གི་ཅིག་སོ་སོ་བྲོས་འགྲོ་དུས་ཞུ་ཡ་དེ་འདྲའི་གི་བརྙན་ཐུང་ནང་ལ་ཐེབས་ཤག་ད་གང་ལྟར་དེ་འདྲའི་དུས་དུ་དཔེ་ཚོར་བ་ཟབ་པོ་འདྲ་བོ་བྱེད་ཡ་གི་དེ་འདྲའི་གི་དང་ཤོས་མཉམ་ཞུགས་བྱེད་དུས་དེ་འདྲའི་འདྲ་བོ་ཅིག་བྱུང་སོང་། ལགས་སེ། ཨ་ནི་རྒན་ལགས་ལ་ང་ད་ལྟ་མུ་མཐུད་ནས་ཞུ་ཡ་ལ། ད་རྒན་ལགས་གོང་དུ་གསུངས་པ་ནང་བཞིན་རྒན་ལགས་ཡིན་ན་ད་ལས་འགུལ་མང་པོ་ཅིག་ནང་ལ་མཉམ་ཞུགས་གནང་ཡོད་རེད། ད་རྒན་ལགས་ཕྱིས་སུ་རྒན་ལགས་ད་བཙན་བྱོལ་ནང་ཕེབས་ཡོད་སྐབས་སུ་ཨ་ནི་དང་ཐོག་གསུམ་བཅུའི་དུས་དྲན་ནང་ལོགས་ལ་མཉམ་ཞུགས་ག་དུས་གནང་ཡིན་ན་ཡང་དེ་དུས་སྐབས་སུ་ཡང་དེ་སྔ་དང་མི་འདྲ་བའི་གི་ཡང་མྱོང་ཚོར་ཡིན་ན་ཅིག་ག་རེ་འདུག་དེ་ཐེངས་མ་དང་པོ་དེ་གསུམ་བཅུ་ནང་། ང་91ལ་ཚུར་སླེབས་རེད། 92ཀྱི་གསུམ་པའི་ཚེས་པ་10དེ། ད་བཙན་བྱོལ་ནང་ལོགས་ཀྱི་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་དེ་92དེ་རེད་བ། དེ་དུས་ཞོགས་ཀས་དེ་གཞུང་འབྲེལ་མཛད་སྒོ་ཚོགས། ཨ་ནི་སྐུ་མདུན་གྱི་བཀའ་སློབ་གནང་ཡོང་དུས་ག་ལ་ཨ་ནི་ད་ག་རེ་ལབ་དགོས་རེད། ཚོར་བ་ཟེར། སྐར་མ་ཁ་ཤས་ཅིག་ལ་དཔེ་གཟུགས་པོ་ལ་གློག་འཁྱུག་པའི་བཟོ་འདྲ་ཅིག་ད་ཕ་གིའི་ནང་ལོགས་ཀྱི་མི་དེ་གས་ཅིག་བྱས། ཨ་ནི་དེ་ནས་ཀྱི་ཅིག་ཨ་ནི་རྒྱལ་དར་དེ་ཚོ་དཔེ་ད་ཧྲ་ཆ་མཐོང་བསྡད་དུས་ག་ལ་དཔེ་དེ། སྤྱིར་བཏང་ཁོ་རང་ནས་ཚོར་བ་དེ་ང་གི་ག་ཚོད་ར་བཙན་བྱོལ་ནང་ལོགས་ཀྱི་ད་ཅིག་ཚོར་བ་ཤུགས་ཆེ་ཤོས་ཅིག་ད་དེ་ནས་ཅིག་སྤྲད་སོང་། ག་ས་91གི་ད་དེ་གསུམ་བཅུའི་དུས་དྲན་དང་འབྲེལ་བ་གང་ཡང་མི་འདུག་དེ་ལ་ཡིན་ན་ཚོར་བ་ཅིག་ཡོད་རེད་བ། ང་རང་ཚོའི་ཅིག་མི་རིགས་ཀྱི་རྡོག་རྡོག་བྱས་བྱས་བསྡད་པའི་ཚོར་བ་དེ་91གི་སྤྱི་ཟླ་10པའི་ཚེས་པ་23མ་རེད། བོད་ཁྱིམ་དུས་ཆེན་དེ་རེད་བ། བོད་ཁྱིམ་དབུ་བརྙེས་པའི་དུས་ཆེན་དེ་10པའི་ཚེས་པ་23ལ་རྡ་སྟེང་བོད་ཁྱིམ་ལྟད་མོ་ལྟ་ག་ཕྱིན། ལྟད་མོ་ད་དེ་དུས་ཐོག་མ་དང་པོ་རེད་བ། ད་དེ་ནས་དེ་ག་དེ་ད་ཨ་ལས་ད་ཡི་གེ་སླེབས་ཚར་ན་ད་དེ་འདྲ་རེད་ཤག་དེ་ག་མཚམས་སོང་ནས་རུ་སྒྲིག་བཏང་ཡ་འགོ་བཙུགས་ནས་རྒྱལ་དར་དེ་ག་ཅིག་བསྒྲིགས། རྔ་གླིང་དེ་ག་ཅིག་བསྒྲིགས་འདུག་བ། མིག་ཆུ་རྐྱང་རྐྱང་ཤོར་བསྡད་པ་མ་གཏོགས་ཅིག་གིས། ལྟད་མོ་ག་འདྲ་རེད་བལྟས་ཡིན་མིན་གོ་གས་ཚོད་མ་སོང་། རྦད་དེ་ད་དགའ་བ་རེད་ཟེར་བ་རེད། ག་ལ་འོར་ད་རྦད་དེ་ཚོགས་གཅིག་བྱས་ནས་ད་དེ་ནས་དངོས་སུ་ཨ་ནི་ད་ཅི་ལབ་པ་ནང་བཞིན་རེད། གསུམ་བཅུའི་དུས་དྲན་གྱི་དེ་གཅིག་སོང་དུས་ད་ཚོར་བ་དེ་གཉིས་ཀྱི་ཚོར་བ་དེ་ག་ཚོད་ཅིག་མི་ཚེའི་ནང་ལོགས་ལ་ཡ་ད་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཁྱད་ཤོས་ལབ་ན་ངས་དེ་གཉིས་གཉིས་བཞག་གི་ཡོད་ནམ་རྒྱུན་ནས་རེད་བ། དགའ་ཡི་དགའ། སྐྱོ་ཡི་སྐྱོ་རེད་བ། ཨ་ནི། དེ་གཅིག་རེད། ཨ་ནི་དེ་ནས་དངོས་སུ་དེ་ནས་མར་བྱས་བྱས་གཙུག་ལག་ཁང་དེ་ནས་མར་བྱས་བྱས་རྡ་ཤོད་བར་དུ་ཀ་ཅ་རི་བར་སྐད་འབོད་རྒྱབ་འགྲོ་དུས་ག་ལ་ཨ་ནི་སྐད་འབོད་རྒྱབ་དུས་ག་ལ་ད་ས་གནས་ཉེན་རྟོག་པས་སྲུང་སྐྱོབ་བྱས། དེ་ཚོ་མོ་ཊ་དེ་ཚོ་བཀག་ཨ་ནི་སྐབས་དེ་དུས་ཡིན་ན་རྡ་ཤོད་དུ་བ་ད་ནི་མི་གི་ཇོ་རྒན་པར་དུ་བ་ལ་ཡ་རྒྱ་གར་ཡུལ་མི་གི་ཆུ་སྤྲད་མཁན་ད་དེ་འདྲའི་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་མཐོང་ཡོང་དུས་ག་ལ་རྦད་དེ་ཞེ་པོ་ཅིག་གི་ད། ད་ང་ཚོ་སྐད་རྒྱབ་རྒྱབ་ནས་ཡུལ་མི་སྐད་ད་ག་ཚོད་ཅིག་རྒྱབ་སྐྱོར་བྱེད་དགོས། ད་ཕ་གིར་ལ་ནས་སྐད་རྒྱབ་ཡིན་ན་ལམ་སང་རྦད་དེ་བྱིའུ་ཁྲས་ཟིན་པ་ནང་བཞིན་ཟིན་འགྲོ་གི་རེད། ད་དེ་འདྲ་རེད་བསམ་བྱས་ད་ག་ཚོད་ར་ཅིག་དགའ་བ་རེད་ཟེར་ལབ་ན་ནི་ལན་པོ་གང་ཡང་མི་འདུག་ཨ། ག་ན་སྐྱོ་བ་རེད་ཟེར་ལབ་ན་ནི་ཡང་ཅིག་སྐད་འབོད་རྒྱབ་འཐབ་རྩོད་བྱེད་དུས་ག་ན་ཅིག་ཚོར་བ་ཅིག་སླེབས་ཀྱི་འདུག་དེ་སྐབས་ལ་ཡ། ད་དེ་དུས་ཀྱི་ཚོར་བ་དེ་དང་ད་དེ་རིང་ཁ་སང་སྐད་འབོད་རྒྱབ་པར་འགྲོ་དུས་ཡང་ད་ག་ཚོད་སླེབས་ཀྱི་མི་འདུག་ད་དཔེ་ཆག་ཆེན་བཟོ་རེ་ཆག་ཟེར་རོ། སྐད་འབོད་རྒྱབ་འགྲོ་དེ་སྐོར་དེ་ལ་ཨ་ནི། ང་རང་ཚོ་གི་མི་རབས་བརྗེ་པོ་རྒྱབ་ཅིག་གི་དཀའ་ངལ་ཡིན་ན། རྒྱ་གར་མི་རབས་བརྗེ་པོ་རྒྱབ་པའི་དཀའ་ངལ་ཡིན་ན། ད་ག་ན་ས་གནས་ཡུལ་མི་གིས་དེ་འདྲའི་གི་ད་ཆུ་སྤྲད་བྱེད་མཁན་ཚོ་གས་དེང་སང་གས་མི་འདུག་ཨ། སྔོན་མ་ཡིན་པ་ན་ས་གནས་ཡུལ་མི་ཁོ་རང་ཆུ་སྤྲད་མཁན་ཞེ་པོ་འདུག་ཆུ་སྤྲད་མཁན་དཔེ་ཁ་ཤས་ཀྱིས་དེ་ཚོ་ཤིང་ཏོག་ཁུ་བ་དེ་འདྲའི་བཙིར་བྱས་བཟོས་ནས་དཔེ་དེ་ཆུ་སྤྲད་མཁན། ཨ་ནི་ཁ་ཤས་ཀྱིས་དེ་ཆུ་རང་སྤྲད། ཨ་ནི་མི་སྒེར་གྱིས་ད་ཉེན་རྟོག་པ་དེ་མི་གི་སྲུང་སྐྱོབ་ཡོད་རེད་བ། ད་ལྟའི་ཡོད་རེད། ད་དེ་སྔོན་མ་ནས་འདུག་ད་བོད་ལ་ཡིན་ན་དེ་འདྲའི་གི་ད། རྒྱ་མི་གས་ཡོད་མ་རེད། ད་ང་རང་ཚོ་ཡུལ་མི་གིས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྦད་དེ་གཅིག་རྦད་དེ་སྣེ་ཁྲིད་མཁན་དང་གྲ་སྒྲིག་བྱེད་མཁན་གས་མེད་པ་ཡིན་ན་རྦད་རྡོག་སྒྲིལ་པོ་ཞེ་པོ་ཅིག་ཡོད་རེད་བ། ད་བོད་ནང་ལོགས་ཀྱི་མི་གིས་རྡོག་སྒྲིལ་པོ་ནང་བཞིན་དེ་བཙན་བྱོལ་ནང་ལོགས་ལ་ཡང་ ཡོད་རེད་པས་ལབ་ན་དེ་ངས་མཐོང་གི་མེད། དྲང་པོ་བཤད་དགོས་རེད་བ། ཡིན་ཡང་ང་རང་ཚོ་ལ་དཔག་པ་བྱེད་ཀྱི་ཡང་རྡོག་སྒྲིལ་ཐག་ཆོད་ཡོད། ད་ཚོགས་པ་སྒྲིག་འཛུགས་ཁག་དེ་ཚོ་འགན་འཁྱེར་བྱེད་དགོས་རེད། དེ་ལས་ཡིན་ན་མི་མང་རང་བཞིན་གྱི་རྡོག་སྒྲིལ་བུ་ས་དེ་བོད་ཀྱི་མི་གི་ཁ་གཏད་ཆགས་ཐུབ་མ་རེད་ང་ཚོས། ཨ་ནི་ད་ནི་བསོད་ནམས་ཚེ་རིང་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་དེ། ད་བསོད་ནམས་ཚེ་རིང་ལགས་ད་སྔོན་མ་ནས་ད་ག་ལ་ད་ལས་འགུལ་ནང་མང་པོ་ཅིག་མཉམ་ཞུགས་གནང་འདུག་ད་དེ་ཡིན་དུས་ད་དབུས་གཞུང་ལ་ཚུར་ད་ཡང་དེ་ལས་འགུལ་ནང་འཛུལ་ཡ་དང་ད་ནང་བཞིན་ལས་འགུལ་ནང་མཉམ་ཞུགས་བྱེད་ཡ་གི་བསམ་བློ་བྱོས་ར་ཚང་མ་བསམ་བློ་དེ་ག་འདྲ་སེ་འཁོར་ཡོད་དེ། བསམ་བློ་དེ་གཙོ་བོ་དེ་སོ་སོ་བོད་ལ་ཡོད་དུས་ཙམ་པ་ལ་ཆབ་སྲིད་ཀྱི་གོ་རྟོགས་ཨ་ནི་གནས་ཚུལ་ག་རེ་བྱུང་མིན་དེ་འདྲ་ཅིག་ཤེས་རྟོགས་ཡོད་མ་རེད་བ། ཚུར་བཙན་བྱོལ་འབྱོར་ཨ་ནི་ཅིག་སློབ་གྲྭ་ནང་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྒན་ལགས་ཚོ་གི་སློབ་གསོ་རེད། དེ་ནང་བཞིན་གྱི་ཆབ་སྲིད་བཙོན་ཟུར་ཚོ་གི་ཨ་ནི་ཅིག་ལོ་རྒྱུས་ཀྱི་དེབ་དེ་ཚོ་མང་པོ་ཀློག་ཡག་གི་གོ་སྐབས་བྱུང་། ཨ་ནི་གཅིག་ནི་དུ་བ་ལ་ཅིག་གཞོན་ནུ་རེད། ཨ་ནི་གཞོན་ནུ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ཨ་ནི་སྐད་འབོད་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བསྡད་པ་རེད། དེ་འདྲའི་གི་ཐོག་ནས་སོ་སོ་ལ་དཔེ་སེམས་ཚོར་ཆེན་པོ། ཨ་ནི་སྐབས་དེ་དུས་ཡིན་པ་ན་སློབ་གྲྭ་ཚོ་ནང་ལོགས་ལ་ཡིན་པ་ན་གཏམ་བརྗོད་འཁྲབ་ཡ་ལ་སོགས་པ་མང་པོ་ཅིག་ཡོད་ར། བོད་ནང་གི་གནས་སྟངས་དེ་འདྲའི་གི་ཐོག་ནས་སློབ་གྲྭའི་སྐབས་སུ་ནས་ཅིག་སོ་སོ་ཅིག་བྱེད་དགོས་འདུག་ལབ་ཡ་གི་བསམ་བློ་དེ་ཤུགས་ཆེན་པོ། དེ་ཡང་ཅིག་ནམ་རྒྱུན་སྐད་འབོད་ནང་ལ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་སོ་སོ་གི་ཚོར་བ་སྟོན་ཡ་གི་ཅིག་རྩོམ་བྲིས་ཡ་སྙན་ངག་བྲིས་ཡ་ལ་སོགས་པ་དེ་འདྲའི་བྱས་པའི་གི་ཐོག་ནས་ད་གང་ལྟར་སོ་སོ་ཅིག་བྱེད་དགོས་འདུག་ལབ་ཡ་གི་དཔེ་སེམས་ཚོར་ཆེན་པོ་དེ་འདྲའི་ཅིག་སླེབས་པའི་དེ་རེད། དེའི་རྗེས་ནས་ཨ་ནི་ཅིག་མཐོ་སློབ་ལ་སླེབས་དུས་སྐབས་སུ་ཨ་ནི་ས་གནས་གཞོན་ནུ་བྱེད་ཡ་གི་གོ་སྐབས་བྱུང་། ཨ་ནི་དེ་ནས་ནས་བྱས་བྱས་ད་ལྟ་བར་དུ་ལ་སོ་སོ་གི་ཅིག་ནུས་པ་གང་ཡོད་ཀྱི་ཐོག་ནས་གང་ལྟར་གཞིས་ལུས་བོད་མི་ཚོ་གི་མགྲིན་ཚབ་པ་ཡིན་བསམ་པའི་གི་ཐོག་ནས་སོ་སོ་ངོས་ནས་ནུས་པ་གང་ཡོད་ཀྱི་ཐོག་ནས་ཨ་ནི་འཐབ་རྩོད་ནང་ལོགས་ལ་ཞུགས་མུས་ཡིན། ལགས་སེ། ཨ་ནི་རྒན་ལགས་ལ་ད་ལྟ་གོང་དུ་རྒན་ལགས་ཀྱིས་ཅིག་གསུངས་གནང་སོང་སྟེ། ཡིན་པ་ཡིན་ན་ད་རྒན་ལགས་ཡི་ར་བོ་ཆ་མཚོན་པ་ཡིན་ན་ད་87་གྱ་གྲངས་ནང་87་89་ནང་ལོགས་ལ་ད་དེ་འདྲའི་ཞི་རྒོལ་ནང་ལ་ཞུགས་མྱོང་ཡོད་རེད་བ། ད་ཡིན་སོང་ད་ང་ཚོ་ད་ལྟའི་བཙན་བྱོལ་ནང་ལོགས་ཡིན་པ་ཆ་བཞག་ན་ད་ལས་འགུལ་ཞིག་སྤེལ་ལབ་དུས་ད་ཚོགས་པ་ཁག་དེ་ཚོ་གིས་གོ་སྒྲིག་བྱས་ནས་ལས་འགུལ་དེ་འདྲ་སྤེལ་གནང་དགོས་ར། ད་བོད་ནང་ལོགས་ལ་འདི་འདྲའི་རེད་བ། ད་འགོ་ཁྲིད་མཁན་ཡོད་མ་རེད་དེ། ཡིན་ན་ལས་འགུལ་དེ་འདྲའི་ཚགས་ཚུད་པོ་དང་དེ་འདྲ་ཞིག་འགྲོ་ཡ་ཆོག་ར། དེ་ག་འདྲ་བྱུང་དགོས་རེད། སྐབས་དེ་དུས་ཡང་རྒྱ་ནག་གཞུང་གིས་ལས་འགུལ་སྤེལ་བའི་སྐབས་སུ་དམ་དྲག་རུ་ག་འདྲ་རུ་བྱེད་ཀྱི་རེད། དཔེ་མཚོན་འདྲ་བོ་ཅིག་དཔེ་བྱས་ན་དེ་ལ་ཅིག་མཐོང་བ་ཅིག་ད་རྒྱ་ནག་གཞུང་གི་དམ་དྲག་ད་ཐོག་མར་ང་ཚོ་87་གྱི་སྐད་འབོད་ཐེངས་མ་དང་པོ་བརྒྱབ་དུས་ག་ལ། བར་སྐོར་སྐོར་ར་གསུམ་བརྒྱབ། གཙུག་ལག་ཁང་མདུན་ལ་འདུ་འཛོམས་བྱས། རང་སྐྱོང་ལྗོངས་སྲིད་གཞུང་སྒོ་འགྲམ་བར་དུ་འགྲོ་ཐུབ་ཡོད་རེད། ད་དེའི་རྗེས་ཀྱི་སྐད་འབོད་དེ་ཚོ་དེ་འདྲའི་དུས་ཚོད་རག་ཡོད་མ་རེད། སྐར་མ་10་15། སྐར་མ་10་མང་ན་སྐར་མ་5། ཁ་ཤས་ད་སྐར་མ་1་ཡང་སྐད་འབོད་རྒྱབ་ཐུབ་ཀྱི་ཡོད་ན་མེད་ན། རེད་བ། སྐར་ཆ་ཁ་ཤས་སྐད་འགོ་བཙུགས་དུས་ནས་ཟིན་ཚར། ད་ག་རེ་ཟེར་ན་དེའི་རྗེས་ནས་བྱས་བྱས། དམག་ཆས་གོན་པ་དང་མ་གོན་པའི་བྱས་ན་མ་གོན་པའི་གི་མི་དེ་ཉེན་རྟོག་པའི་མི་དེ་མང་ང་ཡོད་རེད་བ། ཏོག་ཙམ་སྐད་རྒྱབ་ཡིན། ད་དེང་སང་ན་ནིང་ང་ངོ་ཤེས་པ་ཅིག་ལྷས་བོད་ལ་ཕྱིན་བྱས་ཁོས་སྐད་ཆ་བཤད་ཡ་བྱས་པ་ཡིན་ན་གཙུག་ལག་ཁང་གི་མདུན་ལ་མི་གསུམ་ལས་མང་ང་རུག་ཏུ་བྱས་པ་ཡིན་ན་ལམ་སང་དེ་སླེབས་ཚར་ཡོང་གི་འདུག་ག་རེ་བཤད་ཀྱི་ཡོད་བསམ། ཨ་ནི་སྐད་རྒྱག་ཡ་ད་ཁག་པོ་ཞེ་པོ་ཆགས་ཚར་བ། ད་ཡིན་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འགོ་བཙུགས་མཁན་བྱུང་བ་ཡིན་ན། ལམ་སང་ཡར་ལངས་ཡ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། དང་པོ་ང་ཚོ་87་སྐད་འབོད་རྒྱབ་དུས་ག་ལ། སྐད་དང་པོ་འདུག་ད་ང་ཚོ་གྲ་སྒྲིག་བྱེད་དགོས་ཡོད་རེད་པ། ང་ཚོ་གྲ་སྒྲིག་བྱེད་ཡ་གི་སྐད་འབོད་རྒྱག་ཡ་གི་འགོ་ད་ཅིག་བསམ་བློ་འཁོར་སྟངས་འདྲ་བོ་ཅིག་རྒྱུ་མཚན་གཉིས་སྒང་ནས་འཁོར་ཡོད་རེད། ང་ཚོ་རྒྱུ་མཚན་དང་པོ་དེ་87་གྱི་སྤྱི་ཟླ་9་པའི་ཚེས་པ་21་མ་རེད། སྐུ་མདུན་གྱིས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཞི་བའི་དོན་ཚན་ལྔ་དེ་གསུངས་ཡོད་རེད་པ། ཞི་བའི་དོན་ཚན་ལྔ་དེ་གསུངས། དེ་ལ་རྒྱ་ནག་གཞུང་གིས་ཞེ་པོ་ཅིག་གིས་ད་ག་རེ། ཚགས་ཤོག་དང་རླུང་འཕྲིན་དང་བརྙན་འཕྲིན་དེ་ཚོའི་ནང་ལོགས་ལ་སྐུ་མདུན་ལ་ཡ་དཔེ་མཚན་སྨད་ཞུ་ཞུ། དེ་གི་ན་ཚ་དེ་གཅིག་བཟོས། དེའི་སྒང་ལ་ཨ་ནི་དང་པོ་ནས་རེད། ད་ཅིག་དགོན་པའི་གྱང་གཏོར་འཇོག་དང་ཨ་ནི་དེ་གས་ཅིག་མཐོང་། ཨ་ནི་རྒྱལ་རབས་ལོ་རྒྱུས་བཅས་ཀློག་ཡོང་དུས་ཨ་ནི་དེ་ད་ན་ཚ་འདྲ་བོ་ཅིག་ཡོད་དུས་ཨ་ནི་ཁོ་ང་ཚོ་མ་སོང་ན་གཉན་ཁ་དེ་མ་སོང་ན་ཆེ་ཤོས་དེ་ནག་དེ་འདོན་ཡག་དུས་ཚོད་སླེབས་ནས་ཨ་ནི་87་གྱི་9་པའི་26་དགོང་དག་དེ་ཨ་ནི་ང་ཚོ་སྐད་ཆ་བཤད་རེད། ད་དེ་ཡང་རྐྱེན་སྙིང་རྗེ་པོ་དེ་འདྲ་ཡོད་རེད། རུག་རུག་ཆགས་ཡག་རྐྱེན་འབྱོར་བ། རྒྱ་མིས་ད་ལྟ་ཁོ་རང་ཚོས་བཤད་ཡག་གི་དེ་ཡོད་རེད། རྒྱ་མིས་ཀྱི་ཧྲེན་ཧྥིན་ཀྲེན་ཟ་འབྱོར་བ། དེ་བཟོ་གི་ཡིན། དེ་པར་རྒྱབ་མཁན་རྒྱ་མི་ནས་ཡ་ལྷ་ས་ནས་ཆོས་དོན་ལས་ཁུངས་ནས་པར་རྒྱབ་མཁན་སླེབས་བྱས་དེ་བཟོ་གི་ཡིན། ཆུ་ཚོད་9་པ་ལ་ཡ་དགོན་པའི་ལས་ཁུངས་སྒོ་འགྲམ་ཤོག་ལབ། དེ་ཤོག་ལབ་དུས་ག་ལ། ཆུ་ཚོད་9་པ་ཤོག་ཟེར། ཆུ་ཚོད་8་ཕྱེད་ཀ་ཙམ་ལ་ས་ཡོམ་ཞིག་བརྒྱབ་རེད། ས་ཡོམ་ཞིག་བརྒྱབ་ནས་ས་ཡོམ་ཆེན་པོ་ཡོད་མ་རེད་དེ། ཡིན་ནའི་གཏིང་དེ་ཚོ་འགུལ་སྐྱོད་བརྒྱབ་ནས་ཁ་ཤས་ཀྱིས་གཏིང་ཏོག་ཙམ་སྟོབས་སྐྱོ་ལོ་ཟེར་འདྲ་ཡོད་རེད། ས་ཡོམ་ཞིག་བརྒྱབ། ཆུ་ཚོད་9་པ་མི་སྒེར་སླེབས་དུས་ག་ལ། 9་དང་ཕྱེད་ཀ་ཟིན་ནས་མི་སླེབས་ཡོད་མ་རེད། ག་འདྲ་ཅིག་ལ་ཁ་པར་སླེབས་ནས་དེ་རིང་ཡོང་ཐུབ་ས་མ་རེད། ཉི་མ་རྗེས་ལ་ཡོང་གི་ཡིན་ཟེར་ལབ་ཤག་ཨ་ནི་དེ་འཛོམས་པའི་ཞོར་དེ་ལ་ཨ་ནི་ང་ཚོ་ཁ་ཤས་ཅིག་ཡར་དེ་ནས་ཡར་ཅིག་སྐུ་ཞབས་ཅིག་ཤག་ལ་ཕྱིན། ང་ཚོ་སྐད་ཆ་རེད། ད་སྐད་རྒྱག་དགོས་འདུག་སྐུ་མདུན་ལ་མཚན་སྨད་དེ་འདྲ་ཞུ་དགོས་འདུག་ཟེར་ནས་ཨ་ནི་ད་གའི་ཉིན་མོ་ད་ག་རང་ལ་གྲ་སྒྲིག་བྱས། ད་གའི་དགོང་དག་ད་ག་རང་ལ་ཨ་ནི། དེ་བྱས་ནས་ཐོག་མར་ང་ཚོ་མི་20་རྩ་གྲངས་འབྱོར། དེ་ལས་ཉག་ཏུ་ཕར་བྱས་ཚུར་བྱས་བྱས་ནས་དངོས་སུ་སྐད་འབོད་ནང་འགྲོ་མཁན་མཉམ་ཞུགས་བྱེད་མཁན་མི་22་ཡོད་རེད། 22་ནང་ལོགས་ནས་མི་གཅིག་སྐད་འབོད་ནང་ཡོང་མ་དགོས་བྱས། ང་ཚོ་བཙོན་ཁང་ག་པར་ཕྱིན་པ་ཡིན་ནའི་དེ་ཚོའི་གནས་སྟངས་དེ་ཚོ་ཞིབ་འཇུག་བྱས་བྱས་ཨ་ནི་ནང་མི་ཚོ་ལ་ལན་སྐྱེལ་མཁན་འགོར་བ་ཤི་ན་ཤི་སོང་ལབ་དང་སྐྱེལ་ན་སྐྱེལ་སོང་ལབ་བྱས་དེ་འདྲས་བྱས་བྱས་21་གིས་ཨ་ནི་སྐད་འབོད་ལ་ཕྱིན། སྐད་འབོད་དང་པོ་བརྒྱབ་དུས་སྐབས། རྒན་གོག་ཚང་མ་ངུ་བསྡད་ཀྱི་འདུག་ ལོ་ཡར་ཙམ་སླེབས་མཁན་དེ་ཚོ་ང་ཚོས་སྐད་རྒྱག་དགོས་འདུག་གཞོན་སྐྱེས་དེ་ཚོ་ནི་ལྟད་མོ་ར་ཞིག་ལྟ་ནས་སྤུ་གུ་དེ་ཚོ་ནི་འཁྲབ་ཙམ་འཁྲབ་ཙམ་རེད་ཟེར་དེ་ཅིག་ཡོད་མ་རེད་དེ། ད་རྒན་གོག་དེ་ཚོ་གི་ལམ་སང་ཧ་གོ་ཡོད་ཟེར་བ་ནི་ཁ་ཤས་ཁ་ཤས་ཀྱི་འདྲ་མ་སྐུ་ཞབས། ད་མ་བྱེད་མ་བྱེད་ད་ཕེབས་ད་ཕེབས་ད་དཔེ་ས་གི་རེད་ཟེར། ད་རིག་གནས་གསར་བརྗེ་སྐབས་ལ་དམ་དྲག་ཞུ་བྱས་ཙང་དེ་གི་མི་གི་སེམས་ནང་ལོགས་ལ་ད་ག་ཚོད་རེད་ཞེད་སྣང་འདྲ་བོ་ཞིག་བསྡད་ཡོད་པ་དེ་ངས་དེ་དུས་ཚོར་སོང་ད། དེ་ནས་སྐད་འབོད་གཉིས་པ་བརྒྱབ་དུས་མང་རུ་སྐད་འབོད་གསུམ་པ་བརྒྱབ་དུས་མང་རུ་མང་རུ་བྱས་ནས་དཔེ་དེ་སྐད་འབོད་དེ་ནས་ཡང་རང་སྐྱོང་ལྗོངས་སྲིད་གཞུང་སྒོ་ར་དེ་ནས་འགྲོ་དུས་ག་ད་ད་ལྟ་གཡུ་ཐོག་ཟམ་པའི་ཟེར་ནས་འགྲོ་དུས་ད་དཔེ་དེ་ཁྲོམ་གཞུང་ལམ་སྒོ་ར་དཔེ་དེ་མི་གི་ཁེངས་བསྡད་པ་རེད། ད་རང་སྐྱོང་ལྗོངས་སྲིད་གཞུང་སྒོ་འགྲམ་དེ་སླེབས་དུས་ག་ལ་ཨ་ནི་ཉེན་རྟོག་པ་སླེབས་སོང་སྟེ། དེ་ཉིན་མོ་དེ་ལ་ཉེན་རྟོག་པ་སླེབས་ཁག་པོ་ཆགས་ཡོད་རེད། ག་རེ་ཟེར་ན་གཅིག་གཟའ་ཉི་མ་བདམས་ཡོད་རེད་ང་ཚོས། གཉིས་སེ་རའི་གི་དུས་ཆེན་ཅིག་རེད། སེ་ར་ཆབ་ཞུགས་ཡིན་ན་ཅིག་འཁེལ་འདུག་ཆུ་དེ་གི་ཆ་ནས་བདམས་དུས་ཉེན་རྟོག་པ་ལམ་སང་སྐད་འབོད་རྒྱབ་པའི་སྐབས་ལ་བར་སྐོར་ཉེན་རྟོག་པ་རེད་ད་སྐུ་ཞབས་ལགས་ཚོ་ད་ལོག་རྒྱུག་ལོག་རྒྱུག་ཟེར་གི་འདུག་མི་འདུག་དེ་དུས་ཟིན་ནུས་ཀྱི་མི་འདུག་ཁོང་ཚོ་ཟིན་ཡག་གི་བཀའ་རག་རྒྱུ་རེད་འདུག་བ། དེ་སྔོན་ལ་སྐད་འབོད་རྒྱབ་ཡོད་མ་རེད་བ། ཨ་ནི་འོ་དེ་བྱས་ནས་རང་སྐྱོང་ལྗོངས་སྒོ་འགྲམ་དེ་སླེབས་དུས་ག་ལ་ང་ཚོ་ཁོང་ཚོ་མི་མང་ཚོ་ལ་ད་ཁྱེད་རང་ཚོ་ཕར་ཕེབས། ཟིན་ནི་ཚང་ཆོ་ཡོད་མ་རེད། ད་ང་ཚོ་ནི་ག་ད་བློས་བཏང་ཚར་རྒྱུ་རེད། ང་ཚོ་ལམ་ཁ་བདམས་ཡག་སྐོར་གཉིས་བདམས་ཡོད་རེད། ཁ་ཐུག་བསད་གི་རེད། བཙོན་ཁང་ལ་ཁྲིད་གི་རེད། དེ་གཉིས་གཉིས་བདམས་ཤོག་རེད། དེ་ཡིན་དུས་ག་ལ་ཨ་ནི་ཕར་བྱས་ཚུར་བྱས་མི་མང་ཆ་ཚང་ལམ་ཁ་ཟུར་ཕར་འགྲོ་བཅུག་ཡིན་པ། ང་ཚོ་ཞོགས་པ་འཐེན་ནས་འགྲོ་བཅུག་ཡིན་ན་ཡང་དེ་ནང་ལོགས་ནས་ཕོ་གསར་གསུམ་དང་ཨ་ཅག་ལགས་གཅིག་བྱས། དེ་ནས་ཨ་མ་གཅིག་དང་བུ་མོ་གཅིག་བྱས་བྱས་པ་མཐའ་སྐོར་བསྐྱལ་ནས་ང་ཚོའི་མཉམ་དུ་ཡོང་བ། ད་ཡིན་ནའི་ཨ་མ་དེ་དང་བུ་མོ་དེ་ལ་དཔེ་ཐེ་བོ་ཞིག་ད་ལངས་ཡོང་ཚུལ་སྐུ་ཞབས་འགྲོ་རོགས་བྱེད་དང་ཁྱེད་རང་ཟིན་ན་དཔེ་བསགས་ཀྱི་རེད་བསམ་ནས་གཞུག་གུ་མི་བུ་མོ་དེ་དང་ཨ་མ་དེ་དེ་འགྲོ་སོང་། ད་དེ་ནས་ཨ་ཅག་ལགས་དེ་འགྲོ་ཡོད་མ་རེད། ང་ཚོ་ཡར་མཉམ་དུ་བཅུག་རེད། མར་གློད་དུས་མཉམ་དུ་རེད། ད་ད་ལྟ་ཁོ་རང་ཨ་རི་ལ་ཡོད་རེད། འོ་དེ་འདྲ་རེད་པ་ཞིག་རེད། ལགས་སོ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་རོགས་ཀྱི་ཆ་མཚོན་པ་ཡིན་ན་ད་བཙན་བྱོལ་ནང་གི་ད་བོད་མི་གཞོན་སྐྱེས་ཚོ་གི་སྣེ་ཁྲིད་མཁན་ཡིན་ན་རེད། ད་དེ་གི་ལས་འགུལ་སྤེལ་མཁན་གཙོ་བོ་ཅིག་ཚོ་གི་ཆགས་བསྡད་ཡོད་རེད། འདི་ཁོ་རང་གི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་བའི་བརྒྱུད་རིམ་གྱི་ཁྲོད་ལ་འདུག་སེ་མར་བལྟས་ཡོང་དུས་ལས་འགུལ་གཞི་རྒྱ་ཆེ་རོགས་ཀྱི་ད་དཔེ་བཞག་ན་ལྡི་ལི་ཟས་བཅད་ངོ་རྒོལ་སྐབས་སུ་ཡང་དཔའ་བོ་ཐུབ་བསྟན་དངོས་གྲུབ་རང་ལུས་མེར་སྲེག་བཏང་ཡང་ད་ད་ག་ནང་བཞིན་འཇམ་དཔལ་ཡེ་ཤེས་དཔའ་བོ་དེ་འདྲའི་གི་ཡང་སྐུ་ལུས་རང་ལུས་མེར་སྲེག་བཏང་ཡང་ད་ལོ་རྒྱུས་ཐོག་ལ་ད་བརྗེད་པར་དཀའ་བའི་གི་དྲན་ཐོ་འདྲ་བོ་ཞིག་དེ་འདྲས་ཅིག་བཞག་གནང་ཡོད་རེད་བ། ད་སྐབས་དེ་དུས་འདྲ་བོ་ཅིག་ཡིན་པ་ཆ་མཚོན་ན་ད་ང་ཚོ་མི་འབོར་ཡིན་ན་རེད། ད་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་གྱི་ད་གཞོན་སྐྱེས་མང་པོ་ཞིག་ཡོད་དེ་རེད། ད་ད་ལྟའི་ཆ་ལ་ད་ཆ་མཚོན་པ་ཡིན་ན་ང་ཚོའི་གི་ད་སློབ་གྲྭ་ཁག་ཏུ་བ་ཡིན་པ་ཡིན་ན་རེད། གཞོན་སྐྱེས་ཉུང་ང་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་བཙན་བྱོལ་ནང་ཁོ་རང་ཡིན་ན་ད་བོད་པ་དེ་ཚོ་ཕྱི་རྒྱལ་འགྲོ་ཡ་དང་དེ་འདྲས་ཀྱི་མང་དུ་ཕྱིན་ཡོད་རྐྱེན་གྱིས་ད་ཉུང་ང་འགྲོ་གི་ཡོད་དུས་དེ་ཚོའི་གི་ཡང་ལས་འགུལ་སྤེལ་ཡ་ལ་ད་ཅིག་ག་ལབ་དགོས་རེད། འགོག་རྐྱེན་རོགས་ཅིག་ག་རེ་འཕྲད་སྲིད་པ་རེད་པས། ད་ག་ནང་བཞིན་གྱི་ད་འདི་གི་མ་ཡོང་ད་ལས་འགུལ་འདི་ད་གོམ་པ་གཞན་དག་ཞིག་སྐྱོན་ཡ་ལ་ཡང་ཐབས་ཤེས་རོགས་ཅིག་དང་ག་རེ་ཡོད་དེ། རེད་ལ། ད་སྔོན་མ་ཡིན་པ་ཡིན་ན་དེ་ལ་ཅིག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་གི་མང་པོ་ཅིག་ང་རང་ཚོ་རྒྱ་གར་རང་ལ་ཡོད་བསྡད་དུས་ཙམ་པ་ལ་ལས་འགུལ་ག་དུས་གོ་སྒྲིག་བྱས་པ་ཡིན་ན་དེ་ལ་ཡང་མང་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་མང་ཚོགས་ཀྱི་འདུ་འཛོམས་དེ་ཤུགས་ཆེན་པོ་རེད། ག་དུས་ཡིན་པ་ཡིན་ན། དེ་ཕྱིས་སུ་མང་ཚོགས་མང་པོ་འཛོམས་པའི་སྐབས་སུ་དེ་གི་ནུས་པ་ཁོ་རང་ཅིག་ཡོད་རེད་བ་ལ། མི་མང་ལ་ཅིག་སེམས་ཚོར་སྤྲད་ཡ་ཡིན་པ་ཡིན་ན་རེད། དེ་ནང་བཞིན་གྱི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་ཡིན་པ་ཡིན་ན་ཁོ་རང་ཁོ་རང་གི་ཤུགས་ཅིག་ཡོད་རེད་བ། དེ་རེད། ཕྱིས་སུ་ད་མང་པོ་ཅིག་ང་རང་ཚོ་ཕར་ཕྱི་ལོགས་ལ་འགྲོ་ཡ་ད་དེ་འདྲའི་གནས་སྟངས་བྱུང་ཡོང་དུས་ཙམ་པ་ལ་ང་ཚོས་གོ་སྒྲིག་བྱེད་མཁན་ངོས་ནས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ། མི་མང་མང་ཉུང་ལ་མ་ལྟོས་པའི་ཐོག་ནས་སོ་སོའི་དྲིལ་བསྒྲགས་དེ་རྒྱ་གང་ཆེ་བྱེད་ཐུབ་ཡ། དེ་ནང་བཞིན་ཨ་ནི་ཅིག་མང་ཚོགས་སོ་སོའི་མང་ཚོགས་ནང་ལོགས་ལ་ཨ་ནི་ཅིག་སེམས་ཚོར་སྤྲོད་ཡ་གི་ཨ་ནི་ཅིག་ལས་འགུལ་ག་འདྲ་འདྲ་བོ་ཅིག་སྤེལ་དགོས་འདུག་དེ་འདྲས་ལབ་ཡ། ད་ལས་འགུལ་ནང་ལོགས་ལ་མཉམ་ཞུགས་དངོས་སུ་ཅིག་ངོ་རྒོལ་སྐད་འབོད་དམིགས་བསལ་གྱི་ཨ་ནི་ཅིག་དགྲ་བོ་རྒྱ་དམར་གཞུང་ཚབ་ཀྱི་མདུན་ལ་ཡ་སྒོ་མཆོང་བྱེད་དགོས་པ་རེད། དེ་ཚོ་ནང་ལོགས་མཉམ་ཞུགས་བྱེད་ཐུབ་ཀྱི་མེད་ལབ་པ་ཡིན་ན་ཁོང་ཚོ་ལ་ང་ཚོ་ངོས་ནས་མཐུན་རྐྱེན་ག་རེ་བྱ་དགོས་འདུག་ད་ཅིག་གང་ལྟར་མཐོ་སློབ་འགྲིམ་མཁན་ནང་ནས་ཁ་ཤས་དེ་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལ་ང་ཚོའི་ངོས་ནས་ཨ་ནི་རྒྱ་གར་གྱི་ཅིག་བབས་ཚུགས་ཁག་མེ་ཊོ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་མེ་འཁོར་དེ་ཚོ་གི་བབས་ཚུགས་ཁག་ལ་ཨ་ནི་དྲིལ་བསྒྲགས་རང་གི་ཐོག་ནས་སོ་སོ་གི་ལས་འགུལ་སྤེལ་ཐུབ་ཡ། ད་གང་ལྟར་ཚང་མ་ལ་30 དུས་དྲན་ཉི་མ་ལ་ངོ་རྒོལ་སྐད་འབོད་ཀྱི་ཐོག་ནས་སོ་སོའི་ངོས་ནས་ཅིག་བྱེད་ཐུབ་ཡ་ཡོད་རྒྱུ་གི་ཁོར་ཡུག་བསྐྲུན་ཡ་དེ་ང་ཚོ་ལས་འགུལ་གོ་སྒྲིག་བྱེད་མཁན་ངོས་ནས་ཅིག་འགན་འཁྲི་འདྲ་བོ་ཅིག་ཚོར་གྱི་ཡོད། ད་ང་ཚོ་ཕྱི་ལོགས་ལ་མང་པོ་ཅིག་ཁྱབ་ཡ་དེ་གཅིག་ནི་ང་རང་ཚོ་གི་ད་གཅིག་ལ་འཛོམས་བྱས་ངོ་རྒོལ་སྐད་འབོད་བརྒྱབ་ཡ་དང་ཅིག་འདུ་འཛོམས་བྱེད་ཡ་གི་གོ་སྐབས་དེ་བརླག་རེད། དེ་ཡིན་པ་ཡིན་ན་ཕྱིའི་རྒྱལ་ཁབ་ཁག་ལ་རྒྱལ་ཁབ་སོ་སོ་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་གི་མཐུན་རྐྱེན་དེ་མང་རུ་འགྲོ་ཡོད་རེད་བ་ལ། དེ་གི་ཐོག་ནས་ང་ཚོའི་ངོས་ནས་གོ་སྐབས་དེ་དམ་འཛིན་ཐོག་ནས་ཚང་མ་གི་ཅིག་ལས་འགུལ་སྤེལ་བ་ཡིན་ན་ང་རང་ཚོ་སྤྱི་ཡོངས་ཀྱི་འཐབ་རྩོད་ལ་ཁེ་གྱོང་རག་བསྡད་ཡ་འདྲ་བོ་ཅིག་ཚོར་གི་མི་འདུག་དེ་ལབ་དུས་བོད་པ་ག་བ་ཡོད་པ་ཡིན་ན་ཅིག་དེང་སང་ཡིན་པ་ནི་མང་ཆེ་འདུ་འཛོམས་ཆེན་པོ་རེད་བ་ལ། ས་གནས་ག་བ་ཡིན་ན་དེ་གི་ཅིག་གོ་སྒྲིག་མུ་མཐུད་ནས་ག་རེ་ཡིན་ན་བྱེད་དགོས་ཡ། ལས་འགུལ་སོ་སོའི་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག་ད་གཉིས་ནི་དེ་གི་ཁེ་ཕན་ག་རེ་འདུག་ལབ་དུས་ཙམ་པ་ལ་མ་འོངས་པ་ང་རང་ཚོ་གི་ཅིག་རང་བཙན་འཐབ་རྩོད་ཀྱི་ཐོག་ནས་རྒྱལ་ཁབ་སླར་གསོ་བྱེད་ཐུབ་པའི་དུས་ཚོད་གཅིག་ལ་ང་རང་ཚོ་གི་རྒྱལ་ཁབ་ཚང་མ་ལ་ཡ་ཅིག་འབྲེལ་བ་ཡག་པོ་ཡོད་དེ་ཡ། དེ་ཙམ་མ་ཟད་སོ་སོ་གི་མི་རིགས་དེ་ལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ལས་ཀ་བྱེད་ཡ་འབྲེལ་བ་བྱེད་ཡ་དེ་གི་ཅིག་གོམས་གཤིས་རེད། སྐད་ཡིག་རེད། དེ་འདྲའི་གི་ཐོག་ནས་དཔེ་ཅིག་ཤེས་བསྡད་དུས་ཙམ་པ་ལ་དཔེ་ལས་སླ་བོ་དེ་འདྲའི་གི་ཐོག་ནས་ང་ཚོ་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ལགས་སོ། ད་རྒན་ལགས་ད་ནི་དེ་ཅིག་ཞུ་དགོས་བསམ་སོང་། ད་ལྟ་བོད་ནང་ལ་ཆ་མཚོན་པ་ཡིན་ན་བོད་མི་ཚོས་ཀྱི་ད་ རྒྱ་ནག་གཞུང་གི་དམ་དྲག་ལ་མ་ལྟོས་པར་ད་སྐད་འབོད་ཡིན་ན་རེད། ད་མང་པོ་ཞིག་འདུག་སེ་སྐྱོན་ཞུ་དགོས་ར། ད་དེ་ཡིན་དུས་ད་རྒན་ལགས་རོགས་ཅིག་ཆ་མཚོན་ན་ད་བཙན་བྱོལ་ནང་ཕེབས་ཡོད་དུས་ད་ད་ལྟ་བའི་ཕྱི་བལྟས་ཤིག་བལྟས་པ་ཡིན་ན་བོད་ནང་གི་བོད་མི་ཚོ་གི་དཀའ་ལས་དེ་འདྲའི་ཞིག་རྒྱབ་སྐྱོར་ལ་ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་ད་ང་ཚོ་གི་བོད་དོན་འཐབ་རྩོད་ཐོག་ལ་ད་ཕན་འབྲས་རོགས་ཅིག་ག་གེ་སེ་ཐོན་པ་རོགས་ཅིག་གཟིགས་ཡོད་ན་རྒྱ། ད་དེ་ངས་ནམ་རྒྱུན་ང་རང་བསམ་བསྡད་རྒྱུ། ད་ང་ཚོ་རོགས་པ་དང་ཚུར་སླེབས་བསྡད་རྒྱུ་རོགས་པ་དང་མཚམས་མཚམས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་དགོས་རེད་ཟེར་ན། 87ནས་སྐད་འབོད་བརྒྱབ་པ་དེ་ལ་བརྟེན་ནས་བོད་ནང་ལོགས་ཀྱི་མི་གི་ད་ཅིག་ཆབ་སྲིད་ཀྱི་87གོང་གི་ཆབ་སྲིད་ཀྱི་རང་དབང་དང་87རྗེས་ཀྱི་སྐད་འབོད་བརྒྱབ་པའི་ཆབ་སྲིད་རང་དབང་བྱས་ན་བོད་ནང་ལོགས་ལ་ཆབ་སྲིད་རང་དབང་ཐོག་ནས་ཆ་བཞག་པ་ཡིན་ན་ཞེ་པོ་ཅིག་དམ་དྲག་སྡུག་རུ་ཕྱིན་ཡོད་རེད། ད་རིག་གནས་གསར་བརྗེ་གཉིས་པ་ནང་བཞིན་ཆགས་འདུག་རེད་བ། ད་ལྟའི་ཆ་ལ། ཡིན་མིན་ནའང་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་དོན་ཡར་སླེབས་ཐུབ་ཡ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་དེ་ནས་མ་ག་སོ་རེད། ད་སྐུ་མདུན་གྱི་མཛད་པ་འཕྲིན་ལས། གཙོ་ཆེ་ཤོས་སྐུ་མདུན་གྱི་མཛད་པ་འཕྲིན་ལས། དེའི་ནང་ལོགས་ལ་ད་ལྟ་གོང་ལ་དེ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལོགས་ད་ཚོགས་པ་ཁག་གཞོན་ནུ་ལྷན་ཚོགས་གཙོ་བོར་གྱུར་པའི་ཚོགས་པ་ཁག་རེད། ཨ་ནི་ཕྱིས་སུ་ཡིན་པས་ན་ད་ས་གནས་ཁག་ཚང་མ་ལོགས་ལ་བོད་རིགས་ཚོགས་པ་ཡོད་ཡོད་པ་རེད། ད་དེ་ཚོ་གིས་མཉམ་རུབ་བྱས་བྱས་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་ཀྱི་གནས་སྟངས་འདི། ཕ་གིའི་བོད་ནང་ལོགས་ཀྱི་མི་ཚོ་གིས་དཀའ་ལས་བརྒྱབ་པ་དེ་ལ་བརྟེན་ནས་ཨ་ནི་ཡར་སྡིངས་ཆའི་སྒང་ལ་ཡར་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཡ་ལ་ཡང་ཞེ་པོ་ཅིག་ཤུགས་བརྒྱབ་ཡོད་རེད་བསམ་གྱི་འདུག་ད་བོད་ནང་ལོགས་བསྡད་མཁན་ཚོ་ལ་གྱོང་ཞེ་པོ་རག་ཡོད་རེད། དྲང་པོ་བཤད་པ་ཡིན་ན་ཁོ་རང་ཚོ་ལ་གྱོང་རག་ཡོད་རེད། ད་ཆབ་སྲིད་ད་ཆབ་སྲིད་ཇུས་གཏོགས་བྱེད་ཀྱི་མེད། ང་དཔལ་འབྱོར་རང་ཡིན་ཟེར་བསྡད་ན་ཡག་ཐག་ཆོད་ཡོད་རེད། ད་དྲང་པོ་བཤད་རོགས་ཡ། སྐད་ཆ་དྲང་པོ་བཤད། བོད་ནང་ལོགས་ལ་དཔལ་འབྱོར་རང་ལ་དེ་མགོ་སྐོར་བསྡད་མཁན་ཅིག་ཡིན་ན། ཡིན་མིན་ན་བོད་ནང་ལ་བརྒྱ་ཆ་99གིས་དེ་གནང་གི་ཡོད་མ་རེད། གང་ལྟར་བྱས་ཙང་དེ་ཡིན་དུས་ག་ལ་བོད་ནང་ལོགས་ཀྱི་ད་མི་རབས་གསར་པའི་འཐབ་རྩོད་འགོ་བཙུགས་པ་ནས་བྱས་བྱས་ཅིག་གིས་ད་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡང་ཆབ་སྲིད་ཀྱི་དམ་དྲག་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། རིག་གནས་གསར་བརྗེ་གཉིས་པ་ནང་བཞིན་ཆགས་རུ། ལྷག་པར་དུ་ཞི་ཅིན་ཕིང་ཡར་སླེབས་པའི་རྗེས་ལ་ཡང་སྡུག་རུ་མི་འདུག་ཡག་ག་གང་ཡང་ཕྱིན་ཡོད་མ་རེད། དེ་སྔ་ཡིན་མིན་ཏེང་ཞའོ་ཕིང་སྐབས་ལ་ཕྱིན་མིན་ན་དེ་ཅིག་བཟང་ཕྱོགས་རྣམ་པ་ཞེ་དྲག་ཡོད་རེད་ད། རེད་བ། སྐབས་དེ་དུས་ང་ཚོ་བོད་ལ་ཡོད་པའི་སྐབས་ལ་ད་ཧ་ལམ་མ་སོང་ནས་ད་ཅིག་ཉི་མ་ཤར་རན་བསྡད་ཡོད་ས་འདྲ་ཡོད་རེད་སྐད་ཆ། ཉི་མ་ཤར་རན་བསྡད་ཡོད་ས་ཅིག་ཨ་ནི་ད་ཡིན་པས་ན་དེ་ད་ཉི་མ་ཤར་རྒྱུའི་ཚད་ལ་ཉི་མ་ནུབ་པའི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་ཆགས་ནས་ཞི་ཅིན་ཕིང་སྐབས་ལ་སྡུག་རུ་ཕྱིན་པ་རེད་བ། ད་ཡིན་པས་ན་ང་རང་ཚོ་གིས་ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པས་ན་ད་བོད་ནང་ལོགས་ཀྱི་མི་གིས་དཀའ་ལས་བརྒྱབ། དེའི་དཀའ་ལས་བརྒྱབ་པའི་གི་དཔང་རྟགས་དེ་ཨ་ནི་བཙན་བྱོལ་ནང་ལོགས་ཀྱི་ད་ཚོགས་པ་སྒྲིག་འཛུགས་ཁག་དང་ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བསྐྱལ་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཨ་ནི་ཕྱིས་སུ་ཡིན་པས་ན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཚོད་ཕྱིན་ཡོད་རེད། རེད་བ། སྔོན་མ་ཡིན་པས་ན་ང་ཚོ་དེ་དང་པོ་ང་དང་པོ་སླེབས་པའི་སྐབས་དུ་བ་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་གོ་མྱོང་མ་གཏོགས་ཅིག་གིས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་གོ་མྱོང་ཡོད་མ་རེད། ད་ཕྱིས་སུ་ཡིན་པས་ན་གྲོས་ཚོགས་ཁོ་རང་གི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ། དེ་རེད། ད་དེ་ཡིན་དུས་ག་ལ་ད་རིམ་པས་རིམ་པས་ད་ལྟ་ཁོ་རང་གིས་གསུངས་སོང་དེ་ཅིག་བཙན་བྱོལ་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་གིས་ད་སོ་སོའི་གི་ག་སོ་རེད། སློབ་སྦྱོང་དང་སོ་སོའི་གནས་ཡུལ་གྱི་འགན་འཁྱེར་བྱས་ཨ་ནི་སྲིད་གཞུང་ནང་ལོགས་ལ་བསྙབ་ཐུབ་པ་ཆགས་ཀྱི་འདུག་བ། ད་ང་ཚོ་སྲིད་གཞུང་ལ་བསྙབ་དགོས་འདུག་བ། གལ་ཆེ་ཤོས་ཅིག་ང་བྱས་ན་ང་དེ་སྲིད་གཞུང་ལ་བསྙབ་དགོས་ཡག་གི་ཚོར་བ་དེ་ག་ནས་སླེབས་སོང་ལབ་ན་2008ལོ་ལ་ང་ཧྥ་རན་སི་ལ་ཡ་ས་བྱི་ཞི་རྒོལ་ཆེན་མོའི་འདུག་སེ་མཇུག་རྫོགས་པ་དང་བོད་ནང་ལོགས་ཀྱི་ད་མི་འདས་གྲོངས་ཕྱིན་རྒྱུ་དེ་གས་ཀྱི་མཚན་གཞུང་ག་ཚོད་རག་རག་བྱས་བྱས་ལ་ཡ་ངས་དེ་བོད་ནང་ལོགས་ཀྱི་མི་གི་དེ་ནས་ཚུར་ཡི་གེ་ལེན་རྒྱུ་དང་ཁ་པར་ལེན་རྒྱུ་དེ་འདྲ་དེ་ཚོ་ཚང་མ་ལོགས་ཀྱི་སྙན་ཐོ་ཞིག་བཟོས་བྱས་ད་ང་ཡུ་རོབ་ནང་ལོགས་ལ་སྐོར་སྐྱོད་ཕྱིན་རེད། སྐོར་སྐྱོད་འགྲོ་དུས་ཧྥ་རན་སི་གི་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་གི་ད་དྲུང་ཡིག་སུ་དེ་ཐུག་ཡག་རག་སོང་། དེ་ཐུག་ཡག་རག་དུས་ག་ལ་ད་ཕྱི་སྲིད་དྲུང་ཆེ་ཁོ་རང་ད་ཐུག་མ་སོང་། ཕྱི་སྲིད་དྲུང་ཆེ་གི་དྲུང་ཡིག་ཐུག་ཡག་རག་པ་དེ་ད་ཨོ་ཙི་རབ་སྐྱེལ་ས་རག་རག་བསམ་གྱི་རེད་བ། ད་ཞེ་པོ་ཅིག་དགའ་ཚོར་ཆེ་འགྲོ་ཡི་ད། དེ་རིང་ངས་ཡིག་ཆ་སྐྱེལ་ས་ཨོ་ཙི་རག་རེད་བསམ་གྱི་དེ་སྐྱེལ་འདུག་ཚང་མ་ཚེ་གོ་གོ་བྱས་སྐད་ཆ་བཤད་དེ་ཚང་མ་བྱས་ཚར་བ་ད་ང་ཚོ་དེ་སྐད་སྒྱུར་བྱས་དེ་ཉིད་ཧྥ་རན་སི་ལ་དེ་ཉིད་བུ་མོ་ཆོས་རེད། མོ་རང་གིས་སྐད་སྒྱུར་བྱས་ནས་ཨ་ནི། པར་ཆས་འདྲ་བོ་སྟོན་བྱས་པར་བརྒྱབ། པར་བརྒྱབ་ཚར་དུས་ཁོས་ག་རེ་ལབ་སོང་ལབ་ན། པར་དེ་ཁྱེད་རང་ཚོ་ཉར་བསྡད་ཨ། པར་དེ་སྤྱི་ཚོགས་ལ་མ་བཀྲམ་ཨ། དེ་ང་ཚོ་དང་ད་ལྟ་རྒྱ་ནག་བར་ལ་ཡ་ཨ་ནི་དེ་འགོག་རྐྱེན་ཆགས་ཀྱི་རེད་ལབ་སོང་། འདི་སུ་ནས་སུ་རེ་ཆགས་སོང་ནག་དུམ་དུམ་རེ་ཆགས་སོང་ཨ། ཡིན་ན་ངས་ཁ་ཐུག་ལབ་ཡིན། རེད་བ། དང་པོ་ཞུ་བློ་ཕམ་བྱུང་བ་སྐད་ཆ་དེ་གིས། ཁྱེད་རང་ཚོ་གི་རང་དབང་ལུང་པ་གཅིག་གི་ཡོད་མཁན་གྱི་མི་གཅིག་གིས་རྒྱ་ནག་གཞུང་ལ་དེ་འདྲའི་ཞེད་སྣང་སྐྱེ་གི་ཡོད་ན་ད་ང་ཚོ་བོད་ནང་ལོགས་མི་ལ་ཡ་ནི་ད་ག་བ་འདུག་ཟེར་ལབ་ཡོད། དཔང་རྟགས་ག་རེ་ད་ག་རེ་དེ་ལས་ལྷག་ག་རེ་སྟོན་དགོས་ར་ལབ་ད་ཅི་གོང་ལ་ཞུ་རྒྱུ་རེད་བ། དེ་ནས་བྱས་བྱས་ངའི་སེམས་ནང་ལོགས་ལ་ཡ་ད་ང་དེ་ང་ད་སྲིད་གཞུང་གི་རྒྱབ་སྐྱོར་ད་དགོས་ཡ་གལ་ཆེན་པོ་འདུག་བ་བསམ་ས་རེད་བ་ཞིག་རེད་བ། འོ་དེ་འདྲ་རེད་བ་ཞིག་རེད་ཤག་ད། ལགས་སེ། ང་འདི་ནས་བསོད་ནམས་ཚེ་རིང་ལགས་དྲི་བ་ཅིག་ཞུ་ཡ་ཅིག་ད་ལྟ་དེ་ཡིན་ད། བསོད་ནམས་ཚེ་རིང་ལགས་ཅིག་ཆ་མཚོན་པ་ཡིན་ན་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ནང་ལོགས་ད་ཕྱག་ལས་མང་པོ་ཞིག་གནང་བཞུགས་འདུག་ལོ་མང་པོ་ཅིག་ནང་དེ་གནང་ཡོད་དུས་ད་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ཡང་ ཕྱག་ལས་གནང་ཕྱོགས་དེ་ཏོག་ཙམ་འགྱུར་བ་ཞིག་བཏང་བྱས་སྔ་མ་དང་མ་འདྲ་བ་བྱས། དཔེར་ན་ད་བོད་རང་བཙན་ཁུངས་སྐྱེལ་གྱི་ཡང་སྙན་ཐོ་དེ་འདྲ་བཏོན་བྱས་རྒྱལ་སྤྱིའི་ཐོག་ལ་ཡང་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་གྱི་ཡང་བོད་རང་བཙན་ཡིན་པའི་གི་ཡང་རྒྱལ་ཁབ་གཞན་དག་གི་རྒྱབ་སྐྱོར་ཡོང་ཡ་གི་ཡང་གྲོས་ཆོད་བཞག་ཡ་དེ་འདྲའི་དེ་ཡོང་བ་དེ་འདྲ་ཅིག་ལ་ཡང་དགོངས་ཀྱི་འདུག་གས། སྲིད་པ་ཅིག་ལ་དགོངས་ཀྱི་འདུག་གས། ད་ག་དེ་འདྲའི་ཡོང་ཡ་ལ་ཡང་གལ་ཆེ་ལོས་རོ་ཞིག་མཐོང་གི་འདུག་གཞུང་། ལགས་སོ། ད་དེ་ཚོ་ཅིག་འབྲེལ་བ་ཡོང་ཡ་ལ་ད་སྔོན་མ་དང་མ་འདྲ་བ་གི་ང་ཚོའི་ངོས་ནས་གོམ་པ་ག་རེ་སྤོ་དགོས་རེད་ལབ་དུས་ཙམ་པ་ལ། ཨ་ནི་དྲིལ་བསྒྲགས་ཀྱི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་དམིགས་བསལ་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་ཆེ་རུ་འགྲོ་དུས་དྲིལ་བསྒྲགས་ཀྱི་ཐོག་ནས་ཤུགས་ཆེ་ཡ་ག་འདྲས་སྙེ་བ་བྱེད་དགོས་འདུག་ཐང་ལ་ཐོན་ཅིག་ལས་འགུལ་སྤེལ་དགོས་འདུག་ཡང་ན་ཅིག་ཞུ་གཏུག་རང་གི་ཐོག་ནས་ཨ་ནི་དཔོན་རིགས་ཁག་ལ་མཇལ་འཕྲད་བྱེད་དགོས་འདུག་དེ་འདྲའི་གི་ཐོག་ནས་རྒྱ་ཆེར་བཏང་བསྡད་ཀྱི་ཡོད། གཉིས་ནི་ང་ཚོ་གི་གཞོན་སྐྱེས་གང་མང་མང་ལ་མར་བསྙབ་ཐུབ་ཡ། དེ་ཡང་མར་འགྲོ་བྱས་ས་གནས་ས་ཐོག་ལ་འགྲོ་བྱས་ཨ་ནི་གཞོན་སྐྱེས་མཉམ་དུ་འབྲེལ་བ་བྱས་བྱས་གང་ལྟར་ཨ་ནི་ཅིག་འཐབ་རྩོད་ཀྱི་བསམ་བློ་བླུག་ཡ། རྒྱལ་ཞེན་གྱི་ཨ་ནི་ཅིག་གོ་རྟོགས་སྤེལ་ཡ། ད་གང་ལྟར་དེ་འདྲའི་གི་ཐོག་ནས་ཅིག་བྱེད་དགོས་རེད། དེ་མ་བྱུང་བ་ཡིན་ན་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གང་ལྟར་གཞོན་སྐྱེས་གང་མང་མང་ལ་བསྙབ་ཐུབ་ཡ་གི་འབད་བརྩོན་ཅིག་བྱེད་ཀྱི་ཡོད། ད་དེ་མ་ཡིན་པ་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ནས་ང་ཚོ་གི་ཅིག་རྒྱལ་སྤྱིའི་སྤྱི་ཚོགས་གཞོན་ནུ་ལབ་བྱས་International Union of Socialist ཡོད། དེ་གི་གཞོན་ནུ་ཨ་ནི་ཚོགས་མི་རེད། དེ་གི་ཚོགས་འདུ་ག་དུས་ཡིན་ན་བཅར་བྱས། དེ་ཡིན་པ་ཡིན་ན་རྒྱལ་ཁབ་ད་ཕལ་ཆེར་140 ཁྲི་ཕྲག་ཟེར་གི་ཅན་ཚོགས་མི་ཡོད་པ་གི་དེ་འདྲའི་རྒྱལ་ཁབ་གཞོན་སྐྱེས་ཀྱི་ཚོགས་པ་ཅིག་ཡིན་པ། དེ་འདྲའི་ཐོག་ནས་ང་ཚོ་གི་གྲོས་ཆོད་གཏན་འབེབས་བྱེད་ཐུབ་པའི་དེ་བརྒྱུད་ནས་རྒྱལ་སྤྱིའི་གི་ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཕར་བོད་དོན་ཐོག་ལ་གོ་རྟོགས་སྤེལ་ཐུབ་ཡ་དེ་འདྲའི་གི་བྱེད་ཀྱི་ཡོད་རེད། ད་དམིགས་བསལ་གྱི་བོད་རང་བཙན་གྱི་བདེན་དཔང་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན། ད་ང་ཚོ་ཉེ་བའི་གི་ལོ་དྲུག་བདུན་ནང་ལོགས་ལ་ཨ་ནི་ཅིག་ས་རཱ་གི་སློབ་དཔོན་ལོ་རྒྱུས་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་ལ་རེ་བ་ཞུས་བྱས། ད་ལྟ་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་བདེན་དཔང་ལོ་རྒྱུས་རང་བཙན་གྱི་བདེན་དཔང་ལོ་རྒྱུས་ཀྱི་དེབ་ཅིག་ཐོན་ལ་ཉེ་བ་ཡིན། དེ་མ་ཡིན་པ་གི་ང་ཚོ་གི་ཨ་ནི་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་སྐབས་སུ་བོད་ཀྱི་རང་བཙན་ཡིན་པའི་གི་ཁུངས་སྐྱེལ་གྱི་ཐོག་ནས་ང་ཚོ་ཉམས་ཞིབ་པ་ངོས་ནས་དེ་འདྲའི་གི་དེབ་ཅིག་བཏོན་ཡོད་རེད། དེ་འདྲའི་གི་ཐོག་ནས་ད་གང་ཅི་ཡིག་ཆ་འགྲེམས་སྤེལ་གྱི་ཐོག་ནས་ཡིན་པ་ཡིན་ན་རེད། ཐང་ལ་བྱོན་བྱས་ལས་འགུལ་སྤེལ་བྱས་གང་ལྟར་དྲིལ་བསྒྲགས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། གཞོན་སྐྱེས་ནང་ལོགས་ལ་མར་བསྙབ་པ་བྱས་བྱས་གང་ལྟར་གཞོན་སྐྱེས་ཀྱི་བསམ་བློ་ནང་ལོགས་ལ་རྒྱལ་ཞེན་གྱི་བསམ་བློ་སླེབས་ཡ། འཐབ་རྩོད་ཀྱི་བསམ་བློ་མུ་མཐུད་ནས་སྤེལ་དགོས་ཡ། དེ་འདྲའི་གི་ཐོག་ནས་ད་ལྟ་ཕྱོགས་གང་ཅིའི་ཐོག་ནས་འབད་བརྩོན་ཞུས་དང་ཞུ་མུས་ཡིན། དེ་མུ་མཐུད་ནས་འགྲོ་གི་རེད། དེ་ཞུ་ནས་འགྲོ་སོང་། ལགས་སོ། ཨ་ནི་ད་རེས་དུས་ཚོད་ཀྱི་རྐྱེན་པས་བཅར་འདྲི་ཞུས་ཙམ་འདི་ད་ག་རང་བཞག་གི་ཡིན། རྣམ་པ་གཉིས་ང་ཚོ་འདི་ལ་ཕེབས་རྗེས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ད་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་སྐོར་ལ་ཨ་ནི་གོ་བསྡུར་ལྷུག་པོ་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ཀུན་གླེང་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།